वो चिक, अब तुम बड़ा है, छोटा है? बड़ा है ना, ཁོ་ནང་ཕ་ཆུ་ཟེར་དེ་སྤུན་ཀྱག་རྒན་པ་རེད། ཁོ་རང་ཡང་རྐང་པ་ནད་པ་རེད་དོ་དེ། ཨ་ནི་སྤུན་ཀྱག་ཆུང་བ་ཕ་གིར་རྐང་པ་གཉིས་ཆ་ཐུབ་ཟེར་རོ། ཨ་ནི་ལག་པ་མཛུ་གུ་ཁ་ཤས་ཐུབ་དེར་སྤུ་གུ་ལྔ་ཐུབ་དེ་ཆུང་ཆུང་ཞིག་རོ། དེ་དོ། ཁང་པ་འདི་ཅག་ཚང་མ་ཁོ་ཚོས་ཤིང་ནགས་ནང་གི་འཁྲིས་དོ་དོ་རི་དེ་རི་འཁྲིས་ལ་འདུག་ཨ་ནི་ཁོ་རང་ཚོ་གཡས་གཡོན་ལ་གང་ཞིག་རྒྱ་གར་གང་ག་མི་འདུག་དེ་ཕྱིར་ནི་འདི་ལ་ཅ་ལག་འཁྱེར་འོང་བའི་འདི་ཅག་ཚང་མ་ཤུ་མི་སི་རི་ཡི་ད་ཁ་ར་ཅ་ལག་དེ་བྱེ་མ་རྡོ་ད་ཡིན་དེ་ཨོ་རེ་ལ་ས་ཕར་ཚུར་རི་ཡི་པ་རུ་དེ་ལམ་ཁ་ཆུང་ཆུང་ཞིང་ཁ་ནང་ཚུར་འོང་ངོ་། དེ་བཞིན་དཀའ་ལས་འདུག་ག་རི་ཡོང་ས་མི་འདུག་ནང་ཚོ་འདུག་བྱས་ད་དེ་ད་དེ་རི་ཁོ་མི་སི་རི་ཡིན་འདི་སྐད་བཤད། སྤུ་དེ་ཧན་དེ་འཛག་པ་ཞིག་ཉན་པ་ཤེས་ཏེ། ཤིང་སྡོང་མཐོང་ས་མི་འདུག་ལབ་ས་འཛག་འགྲོ་འདུག་ཁང་པ་འདི་གཏོར་བྱས་ཁང་པ་ཞིག་རེད། འདི་ཁང་པ་རྙིང་པ་འདི་རང་ཚོ་འདི་རོ། ཕ་གི་ཟུར་དེ་ལ་ཁང་པ་ཅིག་བསླངས་ཡ་འདི་འདུག་བྱས། འདུག་བྱས་ད་རྒྱ་གར་རྩ་ལེ་འདི་ཡོད། སྤུ་གུ་དེ་ག་རེ་བཟོ་དེ་རེད། ཨེ། ཨ་མ་དང་བུ་མོ་རོགས་པ་བྱེད་དོ། མ་ཐོན། हाँ, इधर बैठो। ठीक है। འདི་ད་ལྟ་ཁོ་ཁབ་སུ་རེ་ང་དེ་ཉན་དེ། इधर सोता है अभी। है ना? अंदर दिखाओ तो कैसे? बारिश हुआ पहले? बारिश आया ना पा, ये 10 दिन में। इसलिए बहुत तकलीफ हो गया हमका। इसलिए खाना गिना बना के। इधर बैठा है ना? हाँ, इधर से छोटा घर बना। ཁང་པ་འདི་ག་ཚ་ཞིག་ད་འདུག་ཨ་ནི་ད་འགྲོ་ཆ་འདུག་ར། འདི་ལ་ས་པ་གཉིས། སྒེའུ་ཁུང་གཉིས་དགོས་ལ་ས་དེ་ཁོ་ཚོ་དེ་རིང་མི་སི་རི་རེད། ཚང་མ་ལས་ཀ་ཆེན། ཁོ་རང་ཚོ་རིགས་རྒྱུད་འགྲོ་རེད་ཤི་ད་གཞན་པ་རག་མི་འདུག་གཞན་པ་ལས་ཀ་ཆེན་རག་མི་འདུག་ཁོ་རང་རིགས་རྒྱུད་རེད་ད་དེ། ང་ཚོ་ཨ་ཏི་བི་སི་ཊེབ་རེད་རོ། ད་འགྲོ་ཅ་ལག་ལེན་ང་ཁོ་ཚོ། དེ་རི་འཛམ་དེ་ལ་ཅ་ལག་ལྷག་མ་ཕར་ལྷག་དེ་ཁོ་ཚོ་ཚུར་འཁྱོག་མི་འདུག་ད་གོ་ནས་ལེན་ག་འགྲོ་སོང་ཁོ་ཚོ། སི་མིར་དང་ས་པ་དང་པུ་ར་ཕར་ལ་ལང་ག་མི་འདུག་ཁང་པ་དེ་རྒྱག་འགོ་བཙུགས་རོ། གཅིག་དེ་ཁོ་ཡི་རྒྱག་གོ། གཅིག་དེ་རྒྱག་ད་ཁོ་རང་ཡ་ད་ལས་ཀ་འགོ་བཙུགས་ནས་ཞག་མ་ཁ་ཤས་འགྲོ་གི་འདུག་རོ། ཨ་ནི་ཅ་ལག་ལས་ཡོད་དཀའ་ལས། ཅ་ལག་འདི་ཉོ་དགོས་བྱུང་ན་རོ། ཨ་ནི་དེ་དེ་ལ་ཨོ་རེ་ཡོད་དཀའ་ལས་འགྲོ། དང་པོ་མི་སི་རི་མ་ལ་མི་སི་རི་ལས་ཀ་བྱེད་མཁན་མ་རག་ནི་དཀའ་ལས་ཨོ་རེ་ཏྲེས་བ་བར། མི་སི་རི་ནམ་རྒྱུན་ང་ཚོ་ཀེམ་ནས་ལས་ཀ་བྱེད་མཁན་ཚང་མ་བྱེད་མེད་ལེགས་དོ། ཁོ་ཚོས་ཤིང་ནགས་འཁྲིས་ལ་བྱས། ཨ་ནི་ལམ་ཁ་འགྲོ་རྒྱུ་བདེ་པོ་མེད་པ་བྱས། ཨ་ནི་འདི་ག་ལ་ཁོ་རང་ཚོས་བོད་པ་ཚོ་ལས་ཀ་བྱེད་འདོད་འདུག་རྒྱ་གར་ཚོ་ལ་ཨ་ནི་ཁོ་ཚོས་བྱེད་ཀྱི་འདོད་པ་བྱེད་མི་འདུག་ཨ་ནི་ཁོ་ཚོས་ཇ་ཆུ་དང་ང་ཚོ་གི་དུས་ཚོད་སྤྲད་དགོས་རེད། རྒྱ་གར་ཨེ་འདི་སྤྲད་ལུགས་སྲོལ་མེད་ས་རོ། དེ་བཞིན་མི་སི་རི་དེ་ཚོ་ཁོ་ཚོ་ཚོས་རྒྱ་གར་ཚོ་བྱེད་མེད་རེད། དེ་ཆ་ཨ་ནི་རྒྱ་གར་སྐྱོ་བོ་འགྲོ་ར་ཁོ་ཚོ། བོད་པ་ཚོ་བྱེད་ཀྱི་རྒྱ་གར་ཚོ་བྱེད་མེད་རེད། ཨ་ནི་ལཱསི་དེ་ལ་ཐེབས་ཆག་ཞིག་ད་ང་རང་ཚོ་ཁོ་རང་ཚོ་གི་རིགས་རྒྱུད་འདི་རྩིས་ཟེར་འགྲོ་ལབ་ར། ད་ཁོ་རང་ཚོ་རིགས་རྒྱུད་བརྗོད་ར། ད་དོ་རྒྱ་གར་གང་དེ་ཚོ་གི་ཨ་ནི་ལས་ཀ་བྱེད་མི་སི་རི་གཉིས་རག་སོང་། ད་ཡིན་དེ་ཡག་པོ་འདི་ག་ཡི་མ་རེད་ཟེར་ར། ཨ་ནི་ཁོ་ཚོས་ལས་ཀ་བྱེད་དགོས་ལ་ནི་ལས་ཀ་འགོ་བཙུགས་རེད། ཅ་ལག་ལས་འགོ་བཙུགས་རེད། ཞིང་ཁ་ནང་ལ་ང་འདི་ཁག་པོ་དང་། ལས་ཀ་བྱེད་ཐེབས་ཆག་ཞིག་རག་སོང་། དེ་ནས་དེ་རིང་ལ་ས་ཞིག་ལས། ཆུ་ལེན་ཡོང་བར་དཀའ་ལས་ཤོད་དུ་ལ། पानी नीचे से ले आता ना। ད་དེ་ཆུ་སྐོར་མི་འདུག་དེ་ས་ཆ་དེ་ལ་དཀོན་མཆོག་གསུམ། མི་སི་རི་ལ་ཆུ་གང་ལས་འདུག་ལའོ་ས་ཞིག་དེ་ད་རེས་ཁོ་རང་བུ་མོ་དེ་ལ་རོགས་པ་བྱེད་ཡིན་རེད། वो तो लड़की ना। वो भी मदद करता है। वो लड़की। आदमी नहीं है ना। आदमी नहीं, वो है ना एक। མི་རག་མི་ལ་ཁོ་རང་ཡིན་གཅིག་པུ་རེད་དེ་ནང་མི་སྤུ་གུ་རོགས་པ་བྱེད་དེ་སྙིང་རྗེ། ང་ཚོ། ད་ལས་ཀ་དེ་ཉི་མ་བཞི་པ་རེད། ད་དེ་རིང་གི་ཞག་མ་བདུན་འགྲོ་ད་བདུན་ཕྲག་གཅིག་ཏག་ཏག་འགྲོ་ཤག་ད་ག་འདི་འགྲོ་ཚར་ཤག་ད་མི་མང་པོ་མེད་ད་ལས་ཀ་བྱེད་ཁོ་རང་ཚོ་མི་གཉིས་ཟེར་རོ། མི་གཉིས་ཀྱི་ལས་ཀ་བྱེད་པ་རེད་དེ་ལས་ཀ་བྱེད་རག་མི་འདུག་དེ་བྱེད་དུས་མི་ཁོ་རང་ཚོ་མི་གཉིས་རང་བྱེད་དུས་པ་རེད། ད་བདུན་ཕྲག་གཅིག་ལས་ཀ་དེ་ག་ཚར་ཤག་དེ་བ་ནང་དེ་དེ་རྩྭ་བརྒྱབ་དེ་དོ། ཁོ་ཚོའི་ལས་ཀ་ཚར་ཤག་ཕན་ཆད་དོན་དུ་ཞག་མ་བདུན་ཕྲག་གཅིག་ས་འགོར་སར་མིག་བཙུམ། འདུག་བྱས་ནས་ད་ལྟ་ལས་ཀ་རྫོགས་འདུག་དེ་ལས་འདུག་ས། དང་པོ་ཤིར་ཉོས་པ་ཤིར་དང་ལྕགས་དེ་ཕར་དོ། ཁོ་ཚོ་ལ་ནང་བོར་འདུག་བྱས་ཁོ་ཚོ་དེ་རྒྱ་གར་སྤུ་གུ་དེ་རོགས་པ་བྱེད་ཀྱི་འདུག་བྱས་ཁོ་ཚོའི་སྤུན་ཀྱག་རྒན་པ་དེ་ནང་འདི་བ་དེར། ཁོ་སྤུན་ཀྱག་ཆུང་བ་དེ་ནང་ར། སྤུན་ཀྱག་རྒན་པ་དེ་ནང་དེ་ལ་འདུག་ད་ས་ལྕགས་ཉོས་ཀྱི་འདིར་དེ། འདི་ལྕགས་ཡག་ཤོས་དེ་ཉོས་ཤག་ཨ་ཤོ་རྩ་ནས་དོ། ལྕགས་ཡག་ཤོས་ཆེ་ཝེལ་ཌིང་བྱེད་ར། འདུག་བྱས། འདི་ཤིཊ། ཤིཊ་འདི་ཉོས་པ། འདི་མ་ཉོས་ནས་ལྕགས་འདི་ཉོས་ན་ཁོ་ཚོ་ཡང་སྒང་ལ་རྫ་མ་ག་རེ་ཡིན་ཆེ་བོ་དོ། དེ་བྱས་ནས་ཁོ་ཚོ་འདི་འགྲིག་གི་འདུག་འདི་ཡག་འདུག་ལ་ས་ཁོ་རང་ཚོའི་འདོད་པ་ཞིག་སུ་ཉོས་རོ། ཤིཊ་འདི་ག་རེ་བྱིན་པ། ད་ལྟ་དེ་ཁ་སང་སྔོན་ལ་མི་སི་རི་དེ་རྩིག་པ་དེ་ཚོ་ཡག་པོ་ཏག་ཏག་མི་འདུག་དེ་རིང་མི་སི་རི་ཡ་ནི་བརྗེ་པོ་རྒྱག་རོ། ཁོ་ཡག་ག་འདུག་ཁོ་དེ་སི་དྲག་ག་འདུག་ཁོ་ཊོབ་ལེ་ཝེལ་ལྟ་ནི་ཁོ་རྩིག་པ་དེ་ཚོ་ཕི་ནི་ཤིང་དཀར་སྐོར་ད་དེ་རིང་། ང་ཚོ་ལས་ཀ་བྱས་ཆུ་འདུག་སོར་སྐོར། ཁང་པ་ས་ཕག་འདུག་ཨ་ནི་ཆུ་ཁོ་རང་ཚོ་མི་སི་རི་ལས་ཀ་བྱེད་རེད། མི་སི་རི་ལ་ཆུ་དགོས་འདུག་ཁོ་ཚོ། སི་མེན་མིག་སི་བྱས་ལ། ನಿಂದು ಎಷ್ಟು ಕ್ಲಾಸ್? ಒಂದು. ಒಂದು. ಇದೆ? ನಾಲ್ಕು. ಒಂದು. ಆರು. ಆರು. ಮೂರು. ಮೂರು. ಅದೇ? ಗೊತ್ತಿಲ್ಲ, ಅಣ್ಣ. ད་དེ་རིང་ལྕགས་གར་བྱས་ནས་ཤིར་གར་གི་ད་ཁོང་ཚོ། ཤིར་ག་རེ་གོ་གཙོ་བོ་རེད་ད་དེ་རིང་ལྕགས་དང་གར་ཤིར། ཡ་ད་དེ། དེ་རིང་གི་ཉི་མ་དང་པོ་པ་ལ་སི་ཊིང་གི་ཉི་མ་དང་པོ་རེད། अभी होने वाला है ना? हाँ। प्लास्टरिंग कर रहा है। हाँ, प्लास्टरिंग कर रहे हैं। है ना? प्लास्टरिंग हो रहा है ना? हाँ। ठीक है, अभी अच्छा हो गया। हाँ। अभी पूरा कंप्लीट हो जाएगा, फिर अच्छा हो जाएगा। अच्छा। इधर कैसे, पीछे कैसे हो गया? हाँ? पीछे इसे। དེ་ཚང་མ་པ་ལ་སི་ཊིང་བྱེད་དགོས་རེད་ད་ལྟ། है ना? अच्छे थोड़ा नहीं आता। पीछे छोड़। ये अच्छा हो गया ना, हाइट अच्छा है। དེ་པར་ལོ་ཡག་ག་དེ་སྦོམ་པ་དེ་ཉོས་ད། ལོ་ཡག་པ་ག་ལེ། ལྕགས་ཤིག་ཉོ་བསམ་ས་ད་ཁོ་ཚོ་ལྕགས་ཤིག་ཁོ་རང་ཚོ་ཡི་མོ་གོ་ལོས་དུ་གང་ལེན་ལྕགས་ཤིག་འདི་ན་ཡང་གང་རྫ་མ་སྐབས་ཤུགས་ཆེ་བོ་དང་ཁོ་ཚོ་ཡི་འདི་ཡང་འགག་ཅིག་དང་། འདི་བཞིན་ནི་སི་མེན་ཤིག་ཉོས་པ། ཆུ་དཀའ་ངལ་ཤོད་དོ། ད་ཁོ་རང་ཚོ་ཆུ་ཁྱེར་སླེབས་པ་རེད་སྤུ་གུ་ཚོ། ཆུ་སེ་བ་ན་ལི་ནོར་དགོས་ཟེར་ཁོང་ཚོ། ཨ་མ་དེ་བྱས་བུ་མོ། ཆུ། ད་དེ་རིང་མི་སི་ཏྲི་ཁོ་རང་ཞིག་ད། ཁོ་རང་བྱེའུ་མར་ལེན་ནས་བྱེད། རྒྱ་གར་ལས་ཕྱིར་བདེ་བ་བྱས་ནས་རྒྱ་གར་དེ་ཁོ་ད་ཞག་མ་གསུམ་འགྲོ་ས་ཡོང་གི་ཡོང་གི་ལ་ནི་ཅེ་ལིག་མི་འདུག་ལས་ཀ་ཆ་ག་བྱེད་གཡུག་བཞག་ས། ད་དེ་བཞིན་ཁོ་རང་རྔམ་དྲག་གིས་ཁོ་རང་རྒྱ་དེ་ཤི་ཟེར་དེ་རེད། ཞལ་ལན་དེ་རྒྱ་ཤི་ཟེར་རེད། སྤུ་གུ་དེ་ཚོ་རོགས་པ་བྱེད། ད་སྤུན་ཀྱག་གཅིག་དེ་ཁང་པ་འོ་ཚ་འགྲོ་དོ། ཁོ་རང་རྔམ་དྲག་གིས་ཟེར་ཕ་ཏྲ་པར་རྒྱ་དེ། ठीक है, अभी तुम मत करो कल से, ठीक है ना? हाँ, ठीक है, ठीक है, मिस्त्री, ठीक है। अभी ये सीमेंट खत्म करो, फिर छोड़ दो। ठीक है, ठीक है। ये देखो, बच्चा पूरा काम करता है, कैसे करता है देखो। हाँ, सब बात। ये तुम्हारा बच्चा भी काम करता है। ठीक है ना? ये डीजे खेलना बरसा। बस ये ཁང་པ། ཁང་པ་འདི་ལས་ཚ་འགྲོ་རེད། ད་དེ་ཁ་སང་ཉི་མ་གཉིས་ལ་ད་ཆར་པ་རྒྱག་ས། ད་སྒོ་འདི་ལས་ཀ་ལར་དང་ལ་ཤ་ཨ་ནི། འདིར་མ་ཚི་དང་ལྷག་ཤག་ཚི་དང་ལྷག་ཤག་ཁོ་ནང་དེ་ད་ཡག་པོ་ཆགས། ཨོ། ཅའི། ཁོའི་ཁང་པ་ཡི་ཚར་ད་ཁང་པ་ཡག་པོ་དེ་མེད་རེད་སྙིང་རྗེ། ད་ཁོ་རང་ཚོ་པ་ཡི་འགྲིག་གོ་རེད་ད་ཁང་པ་ཡག་པོ། སྙིང་རྗེ་ཡག་པོ་རེད་ད་ནང་ལོགས་ཁང་མིག་གཅིག་ཁོ་རང་ཡི་འཆར་གཞི་དེ་པུ་ར་ཁོ་རང་ཁང་པ་ཡི་ཁོ་རང་ཚོ་ཡི་འཆར་གཞི་རེད་ད་སྔོན་ནས་ཕོན་ཌེ་ཤན་དེ་ཚོ་སྔོན་ནས་ཁོ་རང་བཏིང་ཚར། འདི་ག་ལ་ཀམ་པི་ལིཊ་དེ་ད་ངས་བྱེད་རོགས་ད་ངའི་རོགས་པ་བྱེད་རོགས་དེ་ནས་གང་ལ་རྒྱལ་དེ། འདུག་བྱས། ད་དེ་རིང་ཁོ་ཆ་ཅིག་བཟོས་ཀྱི་ལོས་འདུག་ཆ་ཅིག་དང་། དེ་མར་དེ་དེ། དེ་གི་ཀེ་ཏ་དེ་ནོ་གང་གི་ཡ། आपा अम्मा का घर में गया। आपा अम्मा का घर में बेटा। घर बना गया, आ गया। आपा घर बना दिया। ཀི་མི་ལེ་ཤི་ཀི་མི་ཉི་མ་ཁོ་ལོག་ག་དེ་བོར་ལེ་ད་ད་ཡིན་ཚུར་ལེ་ཤི། ཁང་པ་རྒྱག་སར་ཚུར་ལེ་ཤི། गुड़ चाहिए। कौन सा चाहिए? कौन सा चाहिए? हाँ, ये गुड़ चाहिए आपा। गुड़ चाहिए। हाँ, गुड़ चाहिए। ཟེར་རེད་ལ་སང་ལ་ཁི་ལེ་སྟེ། ಚಾರ್ಜ್ 5% ಆಗಿರೋದು ಹಾಕ್ಬಿಟ್ಟು ಬಂದೀನಿ. ཁྲོ་ཤི་ཏོ། आम क्या? आम शुद्ध, बहुत मीठा है। एक गुड़ पूरा डाल दिया। नहीं, आप आधा डाल दिया। हाँ? आधा गुड़ डाला। आधा डाल। बहुत मीठा ना? हाँ, बहुत मीठा। हाँ, अभी घर पूरा हो गया। हाँ, आपा, घर अभी कलर मारना, ठीक है? हाँ, आपा। अभी देखो कलर, हम कलर। देखिए, आपा, हमें मारा। ནང་ལ་ཚར་ཁོ་ཅ་ལག་ཡ་ད་དོ། འདི་ཙི་དང་སྐད་དང་ཡིན། དེ་རིང་ཁང་པ་ལ་ཚར་དེ། ཙི་དང་སྐད་དང་པ་ཨོལ་ཁྲི་ཀ་སྤྲད་དགོས་བསམ་བྱ་བ་དེ། ཨ་ནི་གཅིག་ཁང་པ་གཅིག་འདི་གང་འདིར་དོ། ཁང་པ་གཉིས་ཡོད་ཁོ་ར་སྤུན་ཀྱག་གཉིས། ཁང་པ་ད་ལས་ཀ་ཚར་རུ་རེད་ཨ་ནི། ཙི་དང་ལས་ཀ་ལྷག་ས། ད་དེ་རིང་ཙི་བཏང་རེད། དེ་རིང་ལ་ད་ཞག་མ་གཉིས་ཅིག་ལ་བཏང་ཡ་ཆེ། ཁོ་ཚོ་ཡོང་ལོ་མེད་ལ་སོང་། ཨ་འདི་ཁང་པ་གཅིག་འདི། གཅིག་འདི་རེད། ནང་ལོགས་ཁང་པ་ཞིག་ཁང་པ་གཉིས་རེད། དེ་སྦུག་ནས་སྒོ་གཏོར་བྱས་ཁང་པ་རྙིང་པ་ལ་ཕར་འགྲོ་ས་བཟོས་དང་ཁོས། འོན་ཏེ་ཤ་དེ་སྤུ་གུ་ཙམ་ཟེར་ར་རབ་ག་དེ་སུ་རེད་བེ་བི་དེ། ཤེག་དང་བེ་བི་ཤེག་དང་། ཤེག་དང་ཤེག་དང་། ཡ་མར་ལར་ག་ཁོ་ཀི་མེ་ལེ་ཤི། बीबी आ गया, तुम्हारी बीबी घर बना गया, आ गया। हाँ, घर बना दिया, आ गया। आया, डरो कोटे वाला। अभी चाय बनेगा। चाय नहीं, नहीं, हो गया। अभी कलर देखने आया, हाँ, बाबू लेकर, फिर 2 दिन बाद कलर मारेगा। ཡ་ད། དེ་རིང་ཁོ་རྒྱ་གར་ནང་ཚོས་བཏང་ཡ་རེད། པེན་ཊར། ཅ་ལག་པར་ཁོ་རང་ཚོ་འགྲོ་དེ་སྒོ་ཕྱེ། འདི་ཚོས་དེ་ཁྱེར་འགྲོ་དང་། བཀྲ་ཤིས་བདེ་ལེགས། ད་དེ་རིང་ཁང་པ་ལས་ཀ་དང་ཚང་མ་ཚར་སོང་། རྒྱག་ཡ་དེ་ཚོ་རྒྱག་ཚར་རེད། ད་ཞག་མ་གསུམ་བཞི་ཞིག་ཁོ་ཚོ་ཆུ་བླུགས་བྱས། ད་དེ་རིང་ཚོས་བཏང་གི་ཡོད་རོ། ཁོ་རང་ཚོ་ད་ཅུ་ན་བཏང་འགྲིག་ལེ་དོ། ཡིན་ནའི་ཅུ་ན་བཏང་མེད་ད། ཁོ་ཚོ་ཡང་སེ་ཡང་སེ་བཏང་ཐུབ་མ་ར་ཡ། མི་ཚོས་ཡ་དགོང་ཆེ་དེ་ཉིད་བཏང་ཡོད། ནང་གཉིས་ཡོད་རེད། གཅིག་དེ་དོ། ཏི་ཏིས་ནང་ཡག་ག་བར་ཁོ། ཁོ་ནི་ནང་དེ་སྐྱོང་ཨ་ན་མ་སྟེ། འགྲིག་གི་འགྲིག་ཤུད་ཀྱི་སྒང་བཏང་འདོད་ད། ཤུད་སྒང་ལ་ལྕགས་ཆེ། मैं बोल बैठा। ज्यादा ना करो, ज्यादा आधा। ཚོས་བཏང་དེ་སྟེ་རེད། ཞག་མ་གཉིས་གསུམ་འགོར་ས་ཚོས་བཏང་ཡ་ལེ། ལྕགས་དང་པུ་ར་བཏང་ཡིན་པ་ཤིར་བྱེད་ལྕགས་ཚང་། རྒྱ་གར་དེ་གདན་དང་ཉལ་ཁྲི། ཉོ་ལེ། ಎಷ್ಟು ಒಂದು 2 ತಿಂಗಳಾಯ್ತು ಕೊಟ್ಟು. དེ་ཉལ་དེར་ད་གདན་དང་ཉལ་ཁྲི། ཨལ་མ་རི། གཉིས་ཉོས་པ། ཉལ་ཁྲི་གཉིས་ཨལ་མ་རི་གཉིས་གདན་བྱས། ཊྲག་ཊར་མི་ཞིག་འདུག་མར་ད་ཕར་ལ།